འོ་ལེ་ད་ལྐུགས་པ་གི་རོ་མྱོང་ནོ་ར་རང་བཞིན་གི་མྱི་གི་རོ་མྱོང་ནོ་གཉིས་ལ་མི་གཅིག་ནོ་ད་འུ་ཆོས་ཤེས་ནོ་དེ་རེད་ཟེར་ནོ་ན་ད། དེ་མོ་ཟིག་དགོས་ནི་རེད། དེ་གི་ལྐུགས་པ་གི་རོ་མྱོང་ནོ་གི་ཐབས་ལམ་དེ་སྤྱད་ལས་ད་ཆི་མོ་ཟིག་ཡིན་དགོས་ནི་རེད་ཟེར་ན་ད། ད་བྱང་ཆུབ་གི་འཇུག་དགོས་ནི་རེད། བྱང་ཆུབ་གི་འཇུག་ནོ་ད་ཁྱེད་ཆོ་གཉིས་ཆོ་མགོ་ན་ཐོན་གི་ཡ། ངས་བྱང་ཆུབ་གི་འཇུག་ནོ་གི་སློབ་ཁྲིད་ཅིག་བྱེད་ཡ། ང་རང་གི་ས་རེ་འདི་ད་ཚོ་སློབ་ཆུང་ནས་གཞི་རིམ་གི་ངའི་ཕ་ཡུལ་དྭངས་སུ་ས་ཆ་ནས་སློབ་ཆུང་གི་དགེ་རྒན་ནས་ལོ་གཅིག་དེ་ལ། ལོ་གཅིག་རེད། དེ་ནས་ཁི་གེ་ངས་དེ་སློབ་ཚུགས་དེ་ངས་སློབ་རིམ་དང་པོ་ཅིག་ཁྲིད་ཟེར། ཁྱོད་སློབ་རིམ་དང་པོ་ཁྲིད་མེད་གི་ཁྲིད་མི་དགོས། དེ་སྐབས་ལིག་ཉན་ཁྲིད་དོ་གི་རྩིས་རིག་ད་དཀའ་ནི་རེད། ཁྱོད་མཐར་ཕྱིན་འགྲོ་ན་ཁྱོད་ངན་ལ་ཁྱོད་རྩིས་རིག་ཅིག་ཁྲིད་ཟེར། ད་དེ་ནས་རྩིས་རིག་ཁྲིད་ཐུབ་ན་དགའ་བོ་ར་མ་ཡ། ད་ངས་མ་རེད། ང་འདི་གའི་ཧར་བལྟས་ན་འོ་ཟེར་གྱི་ན། འདི་གའི་རྫོང་ཐོག་གི་དེ་སློབ་གསོ་དེ་ནང་ང་ཅིག་འགྲོ་དགོས་ནི་དེ་མོ་ཅིག་བཤད་དགོས། ང་སློབ་ཆུང་སློབ་རིམ་དང་པོ་འདི་ཅིག་ཁྲིད་ཤིག་ན། ངས་དེ་ཆོ་ཅིག་ཁྲིད་ན་འདོད་གི། ད་རང་གི་དེ་ག་རེ་ག་རེ་ཁྲིད་ཀྱི་ན་ཁྲིད། དེ་ནས་ད་ང་དེ་གི་འོ་ཟེར་བཀའ་དགོས་ནོ། སློབ་ཆུང་སློབ་རིམ་དྲུག་པ་གི་རྩིས་རིག་གི་དགེ་རྒན་དེ་ཁུར་སོང་ཡ། དེ་ནས་ད་ངས་ད་སློབ་མ་ཆོ་འདི་ག་བཤད་ན་ད། སློབ་མ་ཆོ་རྩིས་རིག་གང་དཀའ་གི་ཟེར། རྩིས་རིག་ད་རྗེས་སྙེག་རྩིས་ཁག་ཏུ་དཀའ་ཟེར། རྗེས་སྙེག་རྩིས་ཁག་ཏུ་ཆེས་དཀའ་དང་ཟེར། ད་དེ་མིན། ད་ངས་ཡ་ད་དེ་དྲུག་ད་རྗེས་སྙེག་རྩིས་ཁག་ཏུ་དགོས་དོན་གི་ཞིབ་འཇུག་འདྲ་མོ་ཡིན་ནི་མེད་ན། དེ་ཐབས་ཟིག་ག་བཞི་མིན་ན་མེད་གི་ཡ། གསུམ་ཆེ་ཡིན་ན་གསུམ་ཡིན་ན་ཆོག་གི་ཡ། གསུམ་བཞི་ཟིག་མིན་ན་ཀུ་ཅི་ཡོད་གི་མེད་གི་ཡ། ཁི་ག་རང་ང་ཐབས་ཟིག་ཙི་ཙ་རེ་ཙི་ཙ་རེ་བྱས་བཞག་ནོ་མིན་ན་ཐབས་བཞི་ད་དེ་ན་ཕེ་ཆོག་གི་ཡ། རིགས་ལམ་བཞི། རང་གི་འདི་ག་རིགས་ལམ་བཞི་གི་ནང་གི་ད་འདི་ག་འོ་དོན་གྱི་ན་རྗེས་སྙེག་རྩིས་ཁག་གི་རྩིས་ཁག་བཞི་ད་བྱེད་ཆོག་ལོ་འདུག་ཞིག་བོད་ཡིག་དོན་འདུག་ཁེ་ལོ་དོན་འགོ་པ་འགོ། དེ་འཕྲོ་ད་ངས་ཁྲིད། ད་དགེ་རྒན་ཁྲིད་དོག་ལོ་དོན། བྱང་ཆུབ་པ་ལ་ལོ་ལོ། གཉིས་པ་ད་དེ་ད། འདི་གི་ཐབས་ལམ་འདི་འདི་རེད་ཟེར་ནས་ཁི་ཆོ་ཁྲིད་གི་ཟིག་ད་དཔེ་ཆ་དེ་འདི་རིགས་འདྲ་གི་རྗེས་སྙེག་རྩིས་ཁག་ཡོད་གི་དགེ་རྒན་ཡོད་གི་འདི་རེད། ད་སོང་བས་ཡོད་ཁི་ཆོ་ཁྲིད་གི་ཆོག་ད་ཁི་ཆོ་ད་ཁྲིད་གི་ཆོག་ཡ། དེའི་གཞུག་ནས་ཞིབ་འཇུག་ནས་རིགས་གཉིས་པ་མོ་འདི་རེད། རིགས་གསུམ་པ་མོ་འདི་རེད། རིགས་བཞི་གར་དང་རྗེས་སྙེག་རྩིས་ཁག་ཆོ་འདི་ག་ཁྲིད་གི་ཟིག་བྱས་ཀྱི་ཁི་གི་འདི་རིགས་འདྲ་ཧ་ནི་གང་རེད་ཟེར་ངས་དེ། ངས་དེ་ག་སློབ་གསོའི་ཐབས་ལམ་རྣམ་བཤད་གི་ནང་། སློབ་མ་རིག་རྟུལ་ཡིན་དང་ནོ་དེ་དག་དེ་དགེ་རྒན་ཐབས་རྟུལ་ཡིན་དང་ཟིག་ཁི་གེ་ཐབས་ཀི་རྟུལ་སོང་ནོ་མིན་ད། ཁི་གེ་ཐབས་མཁས་ཡིན་ན་སློབ་མ་རིག་རྟུལ་ཟིག་མེད་གི་ཟེར། དེ་ནི་ལག་ལེན་གི་ནང་གི་ངོ་མ་གི་འདང་རྒྱག་དགོས་བཤད་ནི་ཡ། དེ་ག་ད་ཁི་གེ་ཆི་རེད་ཟེར་ན། ད་ལོ་མཇུག་གི་འུ་ཚོ་ཡིན་གྱི་ན་རྫོང་ཡོངས་རྫོགས་གི་ད་དེ་ད་ཚོ་སློབ་འབྲིང་ནང་རྒྱུགས་མི་ཐུབ་མིན་ན་ཡ། རྫོང་ཡོངས་རྫོགས་ད་རྒྱུགས་འགྲོ་གི། ད་སློབ་གཙོ་གི་བྱེད་སྤྱོད་གི་བྱེད་ན་སློབ་གཙོ་གི་ཀྲུའུ་རིན་གི། ཁྱེད་ད་ཚང་ལ་གི་རྒྱུགས་འཕྲོད་གི་ཞིག་ག་གཏོང་ར། ཆི་མོ་ཆི་མོ་ཟིག་ཉི་བཞི་ནི་མོ་ཟིག་འཕྲོད་གི་ཞིག་ག་གཏོང་ར། ད་ཁྱོད་འུ་ཆོ་ས་ཆ་གི་བ་གི་ཅིག་ཅིག་ཅིག་ཡིན་དང་། ད་ཁྱོད་ཆི་དགོས་ན་ཡིན་ཟེར། ད་ངས་ཧྲ་ལ་ཡིན་ནི་བ་གི་ད་དེ་གི་བྱེད་ཆོག་ད་ངས་རྗེས་སྙེག་རྩིས་ཁག་ཡིན་ཟེར། བྱེད་ཆོག་སློབ་གཙོའི་རྣམ་འཇུག་ཡ་ངས་རྣམ་མི་འཇུག་ཟེར། ད་ཁྱེད་རྣམ་མི་འཇུག་རྒྱུ་མེད་དེ་ཆོག་ཡིན་ཟེར། ཁོང་ཚོས་དགེ་རྒན་གྱིས་ད་རིག་རྩལ་དང་སློབ་ཆུང་གི་དགེ་རྒན་གྱིས་ད་དེ་གི་བུ་མ་གོ། རྩིས་རིག་དེ་ཁྲིད་ཐུབ་ནི་དེ་བརྒྱད་པ་དགུ་བ་ཟིན་ན་མགོ་ཁུ་ད་ངི་རེད་ད། ད་ཁྱེད་ཀྱིས་འདང་མ་རྒྱག་ད་འདང་རྒྱག་ན་དེ་ཙམ་མོ་རེད། ད་ངས་ཁི་ཁི་ཆོ་གི་ད་ན་ཁྱོད་ཆོག་པ་ཆོག་དང་། ངས་ཁྲིམས་མགོ་ཁྱོད་ཁྲིད་བྱ་ད། ད་འདི་དགེ་རྒན་གྱིས། ཁྱེད་རྩིས་ཀྱི་རྩིས་གཞི་གཅིག་སོང་ང་བློ་གཏོང་ནི་དེ་ཤེས་པ་ངོ་སྤྲོད་དང་རྩིས་གཞི་སྒྲིག་ག་ཐག་ས་ཆ་ཅིག་ཤེས། ཁྱེད་གཉིས་པ་མོ་སྒྲིག་ཁྱེད་གསུམ་པ་མོ་སྒྲིག་ཁྱེད་བཞི་པ་མོ་སྒྲིག་བཞག་ཡོད་གི། ད་འདི་དང་མི་འདྲ་ནི་ཁྱེད་སྦྱང་ནོ་གི་ནང་ནས་རྩིས་རིག་དང་པོ་གཉིས་པ་ལྔ་པ་དྲུག་པ་འདི་ཆོ་ཁྱེད་དེ་ར་ཐམ་རྒྱ་ཞིག་ཁྱེད་དེ་གི་བཞི་པ་ལྔ་པ་དྲུག་པ་ཆོ་ཁྱེད་དེ་ར་ད་ཅིག་རྩིས་ཁོ་ཆ་ཚིག་ནི་མེད་ན། མང་ན་གཅིག་གཉིས་ཡོད་རྒྱུ། གཅིག་སོང་རྒྱུ། དེ་ཆོ་ཤེས་སོང་ཐབས་ལམ་གཅིག་ཤེས་སོང་མིན་ན། ད་དེ་ག་དེ་ག་སོང་། ད་གི་ཡིན་གྱི་ད་ངས་དེ་ག་ཤེས་སོང་། ད་ཁི་ག་ངས་ཆེ་དེ་རིང་གི་སློབ་གསོ་འདི་ཁི་ག་འུ་ཚོས་ཡི་གེ་ར་དུ་མ་དུ་དུ་མ་ཟིག་མི་ཤེས་ནི་མྱི་གཞུང་དྲང་མི་རེད་ཡ། འོ་ལེ་དེ་རིང་འདི་ཡ་མཚན་ར་མ་ཟིག་ཁྲིད་གོ་གི་ར། ད་འུ་ཚོས་རྫོང་ཡོངས་རྫོགས་ཀྱི་སྤྱི་རྒྱུགས་ལེན་གི་ད་ཚོ་ད་ཁྱེད་ད་རྣལ་འབྱོར་ནས་ཆི་ལོ་ཅང་དེ་ཡ། གཞུག་ནས་མཐོ་རྒྱུགས་ལེན་དགོས་ད་ཚོ་ད་རྫོང་ཡོངས་རྫོགས་ཀྱི་ཨང་ཀི་གཏོང་། སློབ་མ་བརྒྱ་ཆ་གི་རྒྱུགས། དེ་བརྒྱ་ཆ་གི་རྒྱུགས་ལོ་སོང་སོང་འདི་མི་འདྲ་ག་ཨ་གི་ཁྱོད་དེ་ནས་ད་ཁི་ག་ལོ་བཟུང་ན་ཕན་ཡོན་ནོ་ཤེས་སོང་དེ་རྒྱ་ཡིག་ར་དེ། ཁི་ཆི་འགུ་ནི་ལོ་ག་ངས་ཁྲིད་ལས་འཇུག་རི་བ་ག་ལོ་བཟུང་མ་ར་ཧ་ལི་ཐིག་ཡོད་དེ། རེད་ཅེ་བ་ག་དེ་ནས་ད་གི་ད་སློབ་རིམ་དྲུག་པ་མོ་ངས་བཤད། ད་རྒྱ་ཡིག་ར་ངས་ཁྲིད་ལ་དང་། ང་རྒྱ་ཡིག་ར་དགའ་ནི་རེད། རྩིས་རིག་ངས་ཁྲིད་དང་། ད་བོད་ཡིག་ར་ངས་ཁྲིད་དང་། ད་དགེ་རྒན་གཞན་པ་ག་ལས་མི་དགོས་གི་ན་ད། རྒྱུགས་མ་འཕྲོད་ན་ང་ཁེ་གཏོང་ད། ཨོ་ལེ། ད་དེ་གའི་ད་ཁི་ཆི་རེད་ཟེར་ན། དེ་ད་གོམས་པ་བྱང་ཆུབ་རང་བཞིན་གྱི་སློབ་ཁྲིད་ཐབས་ལམ་རེད་ཟེར་ནས། འུ་ཆོ་གི་ནི་སློབ་ཁྲིད་ཀྱི་ནང་གི་སློབ་ཐུན་རེ་རེ་གི་ཐབས་ལམ་དེ་སློབ་མ་གི་བྱང་ཆུབ་ཀྱི་ནུས་པ་རེ་རེ་གི་ལོག་སོང་བ་ད། ད་ནང་ཀ་ད་བ་དེ་སློབ་གྲྭ་སློབ་ཁྲིད་དེ་ཇེ་དགའ་ཇེ་དགའ་ཇེ་དགའ་རེད་དེ་ད། ད་ཁུར་བོ་གི་ལོག་གི་འཇུག་ཉན་མ་རེད་ན་ད། ཙག་གི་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 ཁུར་བོ་ལོག་སོང་བ་ད་སློབ་མ་ཆོ་ངོ་ཤོར་གི་ཤོར་གི་ཤོར་གི་དེ་ག་གྱུར་མ། ཚང་གི་ད་སློབ་མ་ཆོ་ལོང་ལོང་ཟིག་རེད་ནས་ད་ངོ་ཤོར་ཅི་ན། ངས་ངོ་མ་ཤེས་ན། ངས་དགེ་རྒན་ཆོ་དེ་ཁྱེད་ཆོ་དགེ་རྒན་ཧྲ་འདུག་ད་ཁེ་ཟེར་ན་སློབ་ཁང་ནང་སོང་ན་སློབ་མ་ཆོ་ངོ་ཤོར་གི་འདུག་ག་དེ་ན་ཁེ་གི། ད་སློབ་མ་ཆོ་ཨ་ནི་ཧིན་དེ་ཅི་ཟེར་གོ་ན་ད་ཁྱེད་ཆོས་ཆི་ཟིག་བཤད་གི་དེ་ནི་ནོ། ད་བཙོན་ཁུག་གི་ནང་གི་དུམ་དུ་ལིག་ད་ཅི་བ་ཟེར་ན། ད་ངས་ཚང་ཚང་འདི་སློབ་གསོ་འདི་ང་འདི་གི་སོ་སོ་གི་སློབ་གྲྭ་དེ་ནང་ཞིག་ཉེ་སློབ་ཁྲིད་ཅིག་ཁག་ཟེར་ང་ད་སོང་། ངས་ང་སློབ་ཁྲིད་དགོས་ན་ང་ཁྱེད་ཆོ་ལས་རྒྱུ་བཟོ་དགོས་ཟེར། དགེ་རྒན་ཆོ་ཨ་ནི་ཅ་ཁན་འདི་ཚ་ནི་ཚ་པར་དོ་ཟེར། ཁ་ཡ་ནི་དེ། སློབ་མ་ཆོ་ཨ་ནི་ཅ་ཁན་སློབ་མ་གཏོང་ཚུལ་ཆ་ཚུལ་ན་ཚ་པར་འདི་དོ། ངས་སློབ་ཁྲིད་དགོས། ཁྱེད་ཆོ་དེ་ད་སྨན་དེ་སྨན་བཅོས་ཤུགས་ཐོག་ཡིན་ཟེར་ན། ད་ངས་བཤད་དགོས་ད་དོ། དགེ་རྒན། ཁྱེད་ཆོས་དགེ་རྒན་ཆོས་ཁྱེད་ཆོ་གི་སློབ་ཁྲིད་ཁུ་གི་ཡིན་ནོ་གི་ཐབས་མ་འགྲིག་ན། ཁྱེད་ཆོ་ཨ་དེ་གི་ཅ་ལ་ཅ་ལ་དེ་ནི་དུ་ཨེ་ཡི་གི། ང་ད་འདི་དགེ་རྒན་ཆོས་ཚར་ཡི་གེ། སློབ་མ་ཆ་ནི་གི་དགེ་རྒན་ཡིན་ནོ་ཨ་ནི་གི་དེ་ལོག་ཡ་ལ་ཆོག་དགེ་རྒན་རྒྱ་ཆེ་སློབ་མ་རྒྱ་ཆེ་རྒྱ་བོ་ཅི་རེད་ད། དགེ་རྒན་ཆོས་ངོ་ཚ་གི་དེ། ད་མྱོང་བ་ཅི་ད་ཁྱེད་ཅི་ད་འདི་ཐུག་ཐུག་དང་ཟ། ཨ་ལེ། ད་དེ་ད་ཐ་དད་ནོ་དེ་རེད། ཐ་དད་དུ་ནོ་རིགས་དུ་ཡིན་ནི་རེད། དེ་ཡིན་མ་རེད། དེ་ས་དེ་འཇོག་པའི་དགེ་རྒན་རིག་པ་ཧྲ་ནི་རེད། ཤེས་ཡིན་དུ་ཆོ་ཆི་ཟིག་ཡིན་ན་ཆོག་དང་ད་གཙིགས་ཆེན་མ་ཡེ་ད། ད་ངས་ཤེས་ཤེས་ན་འདོད་ན་དེ་རེད་པས། ད་ཉན་ན་འདོད་ན་ཉན་མི་འདོད་ན་སོང་རེད་པས། ད་དེ་གས་ད་མ་འགྲིག་ནི་རེད། དེ་གས་ད་འུ་ཆོས་དེ་གས་ན་ཁྱོས་ཉན་ན་འདོད་ན་ཉན་མི་འདོད་ན་སོང་ཟེར་ན་དེ་ཧྲང་ཧེ་ར་པེ་ཅིང་གི་དེ་ཟེར་གི་ཡོད་མ་རེད། དགའ་སྣང་སློབ་གསོ་ར་བྱང་ཆུབ་རང་བཞིན་གྱི་སློབ་གསོ་ཞིབ་འཇུག་རང་བཞིན་གྱི་སློབ་གསོ་ཐབས་ལམ་དེ་ཆོག་གི་ར་ནི་རེད། མི་རབས་རེ་རེ་ཞིག་ལ་ལུས་རྒྱུ་དེར་མོ་ཟེར་ན་ད། ཕ་མ་ཟིག་ར་ཨ་བ་ཨ་ཁུ་ཟིག་ག་མཚོན་རྒྱུ་ན་ཞེ་བའི་མི་ཁྲི་ཨ་ནི་ཇི་ལི་གཏོང་གི་ན་དེ་ཆི་རེད། དེ་མོ་ཉིད་ལ་གང་ན་དགོས་ཟེར་ན་ད། ཟླ་ཕོགས་ལེན་ཟེར། དེ་ལས་རྒྱུ་འབྲས་ཟིག་ཧ་ཅི་མ་ར་ཟེར་ན་ད། ངས་ཙི་ནི་ངོ་མ་རེད། འཇིག་རྟེན་གི་གནས་ལུགས་ཟིག་ཡོད་ན། ད་བསམ་ཤེས་གི་འུ་ཚོ་འདི་ན་རང་གི་ཤེས་བྱ་ཁ་གི་ཤེས་ཡིག་དྲུག་གི་རིགས་སྒོ་འབྱེད་ཐུབ་ན་དེ་རིན་ཐང་ཅན་རེད། ཁྱེད་རང་གི་ཀུན་སྤྱོད་ཀྱི་ཤེས་ཡིག་དྲུག་ཀུན་སྤྱོད་ཅན་གྱི་གཏོང་ཐུབ་ན་དེ་རིན་ཐང་རེད་ན། ཁྱེད་རང་གི་ལག་པ་འགུལ་བའི་རྩལ་ནི་ལག་པ་འགུལ་བའི་ལས་ཤེས་རྒྱུ། དེ་གི་ཤེས་ཡིག་དྲུག་གི་ལག་པ་འགུལ་སྤྱོད་ཅན་གྱི་ཅིག་གོ་ནི། ད་ཁ་སང་འུ་ཆོ་ཡིན་གྱི་ན་རི་མོ་འདྲ་བོ་ནོ་འུ་ཆོས་སློབ་སོང་། བ་ག་ཤུ་ངོ་མ་ཆིག་ར་གི་སློབ་མ་སློབ་གསོ་དུ་ཆོག་ཨ་ལ། ཤེས་ཡིག་མཚམས་སྦྱོར་ཡིན་ནོ་ད་དགེ་རྒན་མི་དགོས། ཤེས་ཡིག་གི་མཚམས་སྦྱོར། ད་འགྲོ་བ་གི་ར་ཉན་ན་འདོད་གི་མོ་ན། ད་ང་ཟེར་རྒྱུ་ཡོད་ཀྱི་མ་རེད་ཡ། ཧ་ནི་དེ་ཤེས་ཡིག་ཉན་ན་འདོད་ཀྱི་རེད། ཤེས་ཡིག་འདོད་ནི་འདོད་ཀྱི། ཤེས་ཡིག་གི་ཁུ་ཆུ་སློབ་གྲྭ་འདང་ཟིག་ཡ་ཟེར་ན་ད་ཁུ་ཆུ་ཤོད་སྟོན་ཟེར་ན་ཤེས་ཡིག་ཤོད་ད་ག་ཉན་མ་རེད། དགེ་རྒན་གི་ཁྱོད་སོང་བ་མེད་ནི་ཟིག་ཡོད་ཟིག་ཟེར་ན། དགེ་རྒན་ངས་དེ་ཟེར་མི་ཐུབ། འུ་ཆོ་དཔེར་ན་ངས་ཆིག་ཉིན་ད་མེད་ལ་དེ་ཟེར་གྱི་རེད་ཡ། ན་མི་འགྱུར་ན་ཁྱོད་སོང་བ་ཟེར་གྱི་ན། དགེ་རྒན་ན་ཁྱོད་ང་སློབ་གསོ་ལས་ཀ་ལས་འུ་རེད་ཟེར། སོང་བ་སློབ་གཙོ་ཟེར། སློབ་མ་ནང་ན་ཡོད་སོང་ནི་ཡོད་གི་ཟེར། ཁུར་ཟེར་མེད་གི་ཟེར། འཛིན་གྲྭ་བསྒྲུབས་ནས་ཡོད་གི་མེད་གི་ཟེར། སློབ་མ་ཁྱོད་དེ། ཁྱེད་ཀྱི་ནང་ན་ཁ་རྩང་དེ་རིང་ང་བུད་སོང་ནི་ར་སློབ་མ་མེད་ནི་ཡོད་གི་ཡོད་གི་ཟེར། གཅིག་གཅིག་གཅིག་གཉིས་གཉིས་གཉིས་ཡོད་སོང་ནི་རེད་ཟེར། ཞེས་ཆུ་དྲང་མོ་ཡིན། དེ་གས་ད་ཤེས་ཡིག་ཅིག་མཚམས་སྦྱོར་ཡིན་ན་ད་འགྲོ་བ་ཡོངས་རྫོགས་དགའ་ནི་རེད། དྲང་ཞིང་དྲང་བ་ལོ་ཚོད་ན། ད་ལག་པ་འགུལ་ད་གཏམ་བཤད་ཀྱི་ནུས་པ་སྐྱེད་སྲིང་། བརྗེ་རེས་ཀྱི་ནུས་པ་སྐྱེད་སྲིང་། མྱི་ཡར་ཞུ་ཡི་དུས་ར་འབྲེལ་འདྲིས་ཀྱི་ནུས་པ་སྐྱེད་སྲིང་། དེ་མོ་མ་ཡི་དང་ན། ད་བྱང་ཆུབ་རང་བཞིན་འུ་ཚོ་འདི་ན་དེ་ད་འུ་ཆོས་ར་གོམས་ན་སླ་བར་མི་འགྱུར་བའི་ཟེར་ན། གོམས་སོང་ན་ད་དཀའ་མོ་ཨ་ནི་རྩ་མོ་ཡི་ལོག་འགྱོ། རྗེས་སྙེག་རྩིས་ཁོག་བཞི་བློ་བཟུང་བཏང་ན་རྗེས་སྙེག་རྩིས་ཁོག་ཡོངས་རྫོགས་ཤེས་འགྱོ། དེ་ནམ་རྒྱུན་ནི་ངས་ཤོད་ཐ་ནི་མ་ཡ། ནམ་རྒྱུན་ནི་ཁྱེད་ཆོས་ར་དེ་ག་ཐབས་ལམ་ཆ་ཚང་དེ་ག་དེ་ག་ད་ངས་སློབ་དེབ་བྱང་ཆུབ་དགོས་གི། སློབ་དེབ་རང་གི་ནུས་པ་གི་ལོག་དགོས་གི་ཟེར་ན་ད། སློབ་དེབ་ཤེས་བྱ་གི་ལོག་གི་དེ་དང་དཔེ་ཆ་གི་སློབ་དེབ་ཁྱེར་མ་འོང་ན་ཁྲིད་གྲྭ་མི་ཤེས་ནོ་དེ་མོ་ཟེར་ན་ད་ལན་བཞག་ནི་རེད། ཁྱེད་ཆོས་གི་ཞོ་གྲངས་ཀྱི་དེ་ས་དེ་ཚོ་གི་སློབ་གསོ་ཅིག་ཤེས་ནི། དགེ་རྒན་ཁྱོད་སོང་བ་དེ་ག་རེ་བ་གི། དགེ་རྒན་ཁྱོད་ནང་ན་ར་དགེ་རྒན་ཁྱོད་ཅི་ཅི་ཧྲ་ལ་ཁེ་ར་དགེ་རྒན་ཁྱོད་ཡོན་ཏན་ཡོད་ནི་རེད། ཅ་ཀ་ཙ་ནི་རེད། འུ་ཆོས་བྱ་བའི་བྱ་ཡུལ་དུ་དོག་དུ་ཡོན་ཏན་ཅན་ཡིན་ནི་རེད། ཆོས་ན་ར་ཆོས་ལམ་སྲུང་གི་སོང་ན་བུར་ཅན་བུར་ཅན་ནི་ཙ་ནི་རེད་ན། དེ་རེད། བཟོ་མོ་གང་ཡིན་རེད་ཟེར་ན། བཟོ་མོ། སྒྲུབ་སྲུང་བཟོ་ཡིན་ན་ལག་ལེན་རང་བཞིན་གྱི་སློབ་ཁྲིད་ཐབས་ལམ་ཟེར་བ་དེ་ཡིན་ན། དེ་ལྟ་ཁོས་ཆི་རེད་ཟེར་ན། བཟོ་ཡིན་ན་སྲོལ་རྒྱུན་གྱི་སློབ་གསོ་གི་ནང་ན་ཁོས་ཆི་ཟིག་བཟོ་གི་ཟེར་ན། སྒྲུབ་པའི་དུས་སུ། གཡག་ལྟོགས་ཀྱི་རྩྭ་ཟ་བ་ལྟ་བུ་ཞིག་གིས། ཡ། འདི་མར་ཡོང་གི་ཡོང་གི་ཇེ་རེ་བ་ཇེ་མཐོ་ཇེ་མཐོ་ཇེ་མཐོ་འགྱོ་ཡ་འདྲ། སློབ་ཚིག་གི་ཐབས་ལམ་འདི་ཆི་བཏང་ནི་རེད་ཟེར་ན། ཐོས་པའི་སློབ་གསོ་གི་མིག་ཤེས། བསམ་པའི་སློབ་གསོ་གི་དབྱེ་བ་ཤེས། གོམས་པའི་སློབ་གསོ་གི་ཕུ་ཐག་ཆོད། ད་སྒྲུབ་པའི་སློབ་གསོ་དེ་ཐོན་བཏང་ན། སྒྲུབ་པའི་སློབ་གསོ་ལག་ལེན་སློབ་གསོ་ཐོན་ནི། ལག་ལེན་སློབ་གསོ་ཐོན་བཏང་ཡིན་ད། ད་ཁྱེད་འདི་དག་འདི་འབྲས་བུ་ཐོན་ལ་ཐོན་ལ་ནི་རེད། ད་གཡག་ལྟོགས་ཀྱི་རྩྭ་ཟ་གོ་ནོ་དེ་ད་རྩིས། ད་སློབ་ཁྲིད་དེ། གཡག་ལྟོགས་ཀྱི་རྩྭ་དག་ཆི་རེད་ན། ད་འུ་ཆོས་མཐོ་སྒང་ནས་ང་བལྟས་ན་ཆི་འུ་ཆོས་ཤེས་ནི་རེད་ཡ། སྲོག་ཆགས་ཡོངས་རྫོགས་ཀྱི་ནང་ནས་ས་ཡི་དྭངས་མ་གི་སློབ་གསོ་ནི་གཡག་ཟ། སྲོག་ཆགས་ཡི་གཞུང་དྲང་། ཁ་ཁུ་ད་མི་ཁུར་གྱི་མེད་ནོ། གང་ང་སོང་ན་ཁུ་ཚེ་རག་ཚེ་འགྱོ་གི་འདུག་དེར་མོ་ན། དེ་གི་རྒྱགས་ཡི་དེ་ད་འུ་ཆོས་རྩྭ་ཟ་སོ་རེད་ར་ལྟོགས་ཡི་དེ་ད་འུ་ཆོས་རྩྭ་ཟ་སོ་ཟེར་བ་ནི་མོ་ན། ད་ཁ་ཁ་ཡིན་འགྱོ་གི་རེད། འུ་ཅག་ནི་གཡག་ཁ་ཁ་མྱོང་ངས་ར་ཁ་ཁ་མྱོང་། གཡག་ཤིང་བཏབ་མྱོང་ནི་རེད། ལྟོ་བཏབ་མྱོང་ནི་ལོག་རྒྱབ་མྱོང་། དེ་འདི་ཀུན་ནི་ཞེ་ཡིན་ནི་རང་གི་ལོག་རྒྱབ་དུ་མི་ཆེན་པོ་མྱོང་ནི་མ་ད། བསམ་ཤེས་གི་ཀུན་ནི་འདི་ག་བལྟས་ནི་འདི་ག་བསྡད་ན་གཡག་ལྟོགས་གི་རྩྭ་དག་ཆི་ཟ་དགོས་ན། ཞིང་ལས་ས་ཁུལ་ནས་གཡག་ལྟོགས་གཡག་ར་འགྲོ་རུང་གི་སྐོར་ཆི་དགོས་ན། ད་འདི་གའི་ལོག་རྒྱབ་ཡིན་ཡོད་ད་ཚོ་འདི་ན་རྩྭ་ཡོད་མ་རེད། ཞིང་ཐོག་ན་རྩྭ་ཡོད་མ་རེད། འདི་གའི་སོང་ད་དེ་ནི་འཁོར་སྒོ་ཡི་ད་ཚོ་ད་སོང་འདི་ནས་སོང་འདི་གཅིག་གི་དང་ད་འདི་ཁམ་ཁམ་གུ་དུ་སི་ཡང་དང་ན་ཁམ་ཁམ་གུ་ད་ས་ཡོང་ན་ཁམ་འཁོར་གི་ཞིག་ཡང་དང་ཡ་འཁོར་གི་ཞིག་འདི་གའི་སོང་ན་ཡང་འདི་ཚ་གང་གོ་སོང་ན་ཡང་འདི་སི་ཁམ་ཁམ་གུ་འདི་ནས་ཁམ་ཁམ་གི་ནས་ཁམ་ཁམ་གི་ནས་ཉིན་ཙི་གོ་ལ་ཞིང་ལོག་རྒྱུ་ཞིང་འདི་གི་ད་ཉིན་ཙི་གོ་ཅིག་ད་གཡག་ལྟོགས་གི་རྩྭ་ཟིན་དེ་རེད་ཡ་ད། སྲིད་ན་འདོད་མི་འདོད་ནི་ད་མོ་ནི་འདི་ག་མ་ས་ཟིན་ད། འདི་ག་སུས་ལྟོགས་ད་ནོ་གི་ས་ས་གི་ན་ད། ཨ་ལེ། དེ་བ་ཟེ་སྤྱང་ལྟོགས་གི་ཁ་ས་ས་གི་དུས་སེ་གི་མེད་གི་མ་ན་བ། ངོ་མ་བཤད་འདི་ཀུན་སྤྱོད་སློབ་གསོ་ནི་ཡ། གཡག་ལྟོགས་གི་རྩྭ་ས་ས་གི། འདི་དང་མ་གི་སློབ་གསོ་བ་འདི་ངོ་མ་ཆི་མོ་དྲིན་ཆེན་འདི་རེད་འདོད་གི་ཡ། ངས་འདུག་ཟེར་ན་ཁ་ཡིག་ཆི་ཟེར་གི་ཟེར་ན། ཁྱེད་རང་དེ་འདྲ་དང་མ་གི་སྲོལ་རྒྱུན་སློབ་གསོ་དེ་གང་ལ། སྲོལ་རྒྱུན་སློབ་གསོ་གང་ལ། སྲོལ་རྒྱུན་སློབ་གསོ་དེ་སྲོལ་རྒྱུན་རིག་གཞུང་གང་ལ་རེད། སྲོལ་རྒྱུན་རིག་གཞུང་དེ་གཙོ་བོ་གང་ལ། ད་ལྟ་བཞག་བཞག་ན་ཟེར་ན། བཞག་བཞག་ནི་ཅི་དགོས་ནི་མོ་གི། དང་མ་འདི་ན་སློབ་གསོ་རིག་པ་འདི་ཡིན་ཟེར་ནི་དེ་མེད་གི་མོ་ན། རིག་པའི་གནས་ཆེ་གནས་ཆུང་གི་ནང་ནས་ད་ཐོ་རེ་ད། དེ་གི་ནང་ན་ཡིན་ན་ཡང་། དེ། འཇོན་ཐང་མི་སྣ་གི་ནང་ནས་དཔེ་འཇོག་རྒྱུ་ན་ཕ་དམ་པ་སངས་རྒྱས་དུ་ལྟ་བ། ཨ་བོ་དཔལ་སྤྲུལ་དུ་ལྟ་བ། ས་སྐྱ་པཎ་ཆེན་དུ་ལྟ་བ། དེ་མོ་སློབ་གསོ་དགའ་ནི་ཡོང་ནི་ན་ད། ཆེ་ཉིན་ན་མཁས་ནི་ཁུ་གེ་དགའ་ནི། དེ་འུ་ཆོ་བོད་གངས་ཅན་ཟེར་རྒྱུ་ན་འཛམ་གླིང་གི་དང་ཁང་ནས་སློབ་གསོ་བ་རྒྱ་ནག་རེད་ཡ། དེ་ཆེ་འུ་ཆོའི་ཆི་ན་ཆེ་ངས་ཆོས་ནི་མི་འཛིན་ན་ར་རང་ཡིན་ད། དེ་མོ་གི་སློབ་གསོ་འདི་ལྟ་ནི་འདི་རིགས་ཀྱི་ད་འདི་ལག་ལེན་གྱི་ནང་ནས་ཟླ་ཕོགས་མེད་ལ། ད་ཁི་ཆོ་འདི་ཞིབ་འཇུག་གི་ཅིང་ཕིང་ཡང་མེད་ལ། ད་ཁི་འདི་ཞིབ་འཇུག་གི་བཞག་ནོ་འདི། ད་འུ་ཆོ་གང་ན་ནི་རེད་ཟེར་དུ་མ་སྦྱངས་དེ་དུ་ནི་འཇུག་དགོས་པ་མེད་ག་ཟེར་ན་ད། འདི་སྦྱངས་བཏང་ནི་ད། སྲོལ་རྒྱུན་གྱི་ཕུལ་བྱུང་རིག་གཞུང་འདི་དག་འདི་ཁྱེར་ཡོང་ནས་དེང་རབས་སློབ་གསོ་འཕེལ་རྒྱས་ཀྱི་ཐབས་ལམ་ཟིག་གི་སྟེང་ན་སྲིད་ཇུས་ར་འགྲིག་ནི་རེད། དྲི་བ་ར་འགྲིག་ནི་རེད། མང་ཚོགས་ར་ཕན་ནི་རེད། དམངས་ཕན་ཟེར་ནི་འདིར་མིན། འུ་ཆོ་འདི་ན་འུ་ཚོ་འདི་ན་རིག་གཞུང་མང་ཚོགས་ར་རིན་ཆིག་ར་མིན་ན་ར་སྐྱེལ་མ་ཡི་གོ་ན་ནི་མ་ཟེར་ཟིག་གང་ན་ཨ་ལེ། དེ་གའི་ད་ཁི་གེ་ཆི་རེད་ཟེར་ན། གཡག་ལྟོགས་གི་རྩྭ་ཟ་བ་ཟེར་ནོ་དེ་མོ་ཟིག་རེད་ཟེར། གཡག་ལྟོགས་གི་རྩྭ་ཟ་བ་ཟེར་ནོ། ཨོ་ལེ། སྤྱིར་ན་འུ་ཚོ་འདི་ན་ཐོས་པ་བྱེད་རྒྱུ་ག་ནི་རེད། དེའི་འཕྲོ་ཐོས་པའི་སློབ་གསོ་གི་ཐབས་ལམ་འདི་ཡོད་དང་ན་བསམ་བྱུང་གི་སློབ་གསོའི་ཐབས་ལམ་གྱི་དེ་བས་ཀྱང་ག་ནི་རེད། ཐག་ཆོད་གོ་ནི་མོ། དེ་ནས་ཕྱི་བྱང་ཆུབ་པའི་སློབ་གསོ་དེ་ཡང་ག་ནི་རེད། དེ་ནས་ནང་བྱན་ཆུབ་དགོས་མ་ན་རེད། རང་གི་རྩལ་ནུས་ཟིག་གཏོང་དགོས། ད་ཁི་རང་གི་རྩལ་ནུས་ཟིག་གི་བཏང་ནས་མི་ཚད་ད་དེ་རིང་ད་རང་གི་རྩལ་ནུས་ཟིག་གི་བཏང་བཏང་གི་ད། འུ་ཚོ་འདི་ན་སྒྲུབ་བྱུང་གི་སློབ་ཚན། སྒྲུབ་བྱུང་གི་སློབ་ཚན་འདི་ད་གང་གཏོང་གི་ནི་ལག་ལེན་ང་གཉིས་ཀ་ཟུང་འབྲེལ་ཡི་ཁྱེར་སོང་གི་ད། རླུང་དེ་ཅིག་རེད། ཨོ་ད་དེ་རེད་ལ། དེ་གི་དུང་། ད་གཡག་ཐོག་གི་རྩྭ་ས་ས་མེད་ད་བུ་དེ་ན་ད་ཇེ་དཀའ་ཇེ་དཀའ་སོང་ད་བུ་ཟིག་གཏུག་བཞག་ནི་ན་ད། ད་ཅི་འདི་ལས་ཧང་ད་ང་ད་ལོ་བུ་ཤེས་ཐུབ་ནི་རེད། དེ་གི་ད་གཡག་ཐོག་གི་རྩྭ་ས་གཞུང་དྲང་གི་སྒོ་ནས། ད་དགེ་རྒན་ཧན་ནི་ག་དྲང་ཞིང་དྲང་མོ་གི་སྒོ་ནས་ད་ཞུ་ཡིག་དེ་ལ་འོས་ཤིང་འཚམ་པ་གི་སྒོ་ནས་ད་གང་ལ་གང་འཚམ་གི་སྒོ་ནས་ད་ཤེས་གི་འཇུག་ནི་དེ་རེད། འདི་གི་ཐབས་ལམ་འདི་བཤད་ཆོག་གི་ནོ། འུ་ཆོའི་སློབ་ཁྲིད་དེ་གི་གཙོ་གཞི་སློབ་མ་ཡིན་ན་ཡང་། དེ་གཙོ་འདོན་བྱེད་མཁན། གཙོ་ཁྲིད་བྱེད་མཁན། གཙོ་སྟོན་བྱེད་མཁན་དགེ་རྒན་ཡིན་ནོ་ན། འུ་རྩ་འཛུགས་ཡིན་ནོ། སློབ་ཁྲིད་དེ་སློབ་དང་ཁྲིད་འདི་དགེ་རྒན་དང་སློབ་མ་གཉིས་ཀྱི་བརྗེ་རེས་ཟིག་ན་ཡང་། སློབ་དང་ཁྲིད་ཀྱི་བརྗེ་རེས་དེ་རྩ་འཛུགས་ཡིན་ནོ་དགེ་རྒན་ཡིན་ཡ། ཁྱེད་རྩ་འཛུགས་ཆེ་ན་དེ་ནུས་པ་ཐོན་ནི་ཡིན་ན། སློབ་མ་གི་བྱེད་ཡིན་ནི་རེད། ཁྱེད་རྩ་འཛུགས་ཡིན་ཤེས་ནོ། དེ་ག་ད། ཨོ་ལེ་ད། དེའི་ནང་ནས་ད་ངས་འདུག་ཟེར་བ། གཡག་ཐོག་གི་རྩྭ་ཟ་བ་ལྟ་བུ་དང་མ་གི་སློབ་གསོའི་ཐབས་ལམ་འདི་དེང་རབས་ཀྱི་སློབ་གསོའི་ལག་ལེན་འདྲ་གཉིས་ཀ་ཟུང་འབྲེལ་དགོས་ན་ད་ཆི་གཏོང་དགོས་ཟེར་ན་ད། ཐོག་མར་ཁྱེད་ཤེས་བྱ་ཐམས་ཅད་རྩལ་གྱིས་གཏོང་ཐུབ་དགོས། སློབ་མ་གི་ཤེས་བྱ་ཐམས་ཅད་དེ་མིན་ན་ཁུར་བོ་ལོག་ཡོད། སློབ་མ་ཤེས་གི་ཤེས་གི་ལུག་ལོག་ནོ་དེ་ད་ཁྱེད་དེ་སློབ་གསོའི་ཐབས་ལམ་འགྲིག་གི་ཡོད་མ་རེད། ད་འུ་ཆོ་དེ་རིང་ནང་བསྟན་ལ་ན་ད། འུ་ཆོ་ད་དྲང་མོ་ཤོད་ད་ད། དགེ་རྒན་གི་ཨ་རོ་ཨ་རོ་ཁྱོད་ན་འཇུག་མེད་གི་ཟེར། རང་གི་རང་གི་དེ་ག་རང་གི་རང་གི་དེ་ག་ཤེས་ར་ད། ཅི་དྲང་གི་ཁྱེད་གཏོང་ཁྱེད་ཁྱོད་ད་ཁྱོད་ན་འཇུག་མེད་གི་ཟེར་ན་ད་ཁྱོད་སྐབས་ཟིག་ག་ཐོན་དང་མེད་ན་ད། ཁྱེད་སློབ་གསོ་ཁྱོད་ར་སློབ་གསོ་ཁྱོད་སོང་བ་དགེ་རྒན་ཁྱོད་དེ་ག་དེ་གའི་སློབ་ཁྲིད་རིང་ད་ཁ་ཚ་ནོ་ཡོད་དྲན་ནས། ཁྱེད་དེ་རིང་མགོ་གཡོག་ནང་ཁ་མགོ་གཡོག་ཧ་ར་འཇུ་ནི་མ་རེད། དུས་རབས་གསར་བ་ཐོན་ད་ནི་མོ། མགོ་གཡོག་གི་དགེ་རྒན་ཚོ་བ་ག་ན་འཇུ་ནི་མ་རེད་ན་ད། ཁྱོད་སོང་བའི་ཤ་ཚ་ན་དགེ་རྒན་ཁྱོད་འུ་ཚོ་འདི་ན་ཤི་གི། ངས་དེ་རིང་བཤད་ནོ་འདི་ལྟར་སྦྱོང་བརྡར་ཤ་ཤིག་ཤ། ཁུ་གི་རྩལ་ནུས་ཟིག་གི་ལོག་ཤ། སློབ་མ་ཁྱོད་ནི་ཤིང་ཆུ་པ་ཤེས། ཁྱེད་རྒྱུ་ལོན་ཤེས། ཁྱེད་ནང་ཁ་ངའི་སློབ་ཁྲིད་ལ་ཉན་དགོས་ད་ཚ་ཨ་རོ་ཁྱེད་ཅིག་ཤོད་ད་དུ་མི་དུ་ཟེར་ན་མི་ཆོག་ད་ཤི་དོན་འདི། གང་ང་དགའ་ནོ། དེར་ཧ་ནི་ཁོ་ནི་གི་ཆ་གཅིག་འདུག་གོ་ནི་ཡིན་ན་ད། ཁྱེད་སློབ་མ་མི་ཤེས་ནི་གི་དགེ་རྒན་ཟིག་དགེ་རྒན་ཡིན་ནི། དེ་ཁྱེད་ཁྲིད་ན་ངས་ཁྲིད་ན་གཉིས་ཀ་གཅིག་གཅིག་ཡིན་རྒྱུ། དེ་གས་ད་ཁོ་ཆེ་ཡིན་ནི། ཤེས་རྩལ་གི་ལ་ཁ། ལག་ལེན་གི་རྩལ། ཤེས་ནོ་དེ་རྩལ་གི་ལོག་ད་ནི་རེད། ཐོས་བསམ་སྒོམ་དེ་ཆེ་ནང་གི་ད་རྩལ་གི་ལོག་ད་ནི་བ་དེ་ན་ད། ད་རྩལ་དེ་ད་གང་གི་ལོག་གོ་ནི་རེད་ཟེར་ན་ད། ལག་ལེན་གི་རྩལ་དྲ་གི་ག་སོང་དེ་ན་ད་ལོང་དུ་བྱེད་དགོས་ནི་རེད། ད་ཡང་གང་ནོན་གྱི་དགོས་བ་ཟེར་ན། ད་ནོན་གྱི་བ་རེད། ད་ཨ་མ་བའི་ནོན་གྱི་བཟོ། ད་སློབ་མ་ཆུང་ནི་ཁོ་ཐག་ཡིན་ནི་རེད། དེ་དགེ་རྒན་གཅིག་གི་སློབ་མ་མི་ཆུང་ཟེར་ན་ངས་གནང་མི་འཇུག་ཡ། དུམ་བུ་ཟིག་སློབ་མ་མི་ཆུང་ཟེར་ན་གནང་མི་འཇུག་ཨ་ལ། ཨོ་ལེ། དེ་གས་ད་དེ་ཆུ་ཧ་ནི་ཨ་ནན་དང་ན་ད་ཁི་གེ་ཆི་རེད་ཟེར་ན། ད་ལག་ལེན་རང་བཞིན་གྱི་སློབ་གསོའི་ཐབས་ལམ་རེད། ལག་ལེན་རང་བཞིན་གྱི་སློབ་གསོའི་ཐབས་རྩལ་རེད། ལག་ལེན་རང་བཞིན་གྱི་སློབ་གསོའི་ཐབས་རྩལ་དེ་ད་སྔོན་གྱི་མཁས་པ་ཧ་ནི་གི་མཐོ་སྒང་གི་རང་གི་མཐོ་སྒང་དཔེར་ན། མགོ་ལོག་ལྟ་བུ་འདི་དང་འདི་ལྟ་བུ་ནི་གཡག་གི་འཚོ་བ་ནི་དེ་ཡོད་ཟེར་གྱི་དེ་ན། གཡག་གི་འཚོ་བ་ཁ་གི་སྤྱི་དོན་བཞག་ནི་སློབ་གསོའི་ཐབས་ལམ་ཞིག་དེ་ཡོད་ནི་ད། ངས་ལྟ་གི་ན་གཡག་གི་སློབ་གསོའི་ཐབས་ལམ་ཡིན་ན་མཐོ་སྒང་གི་སློབ་གསོའི་ཐབས་ལམ་ནི་ཁྱབ་དེ་ན་ན་གི་ནི། ཨ་ལེ་ད་འདི་གཉིས་ཀྱི་རེད། ད་འུ་ཆོས་འདི་གི་ངས་དེ་རིང་འདི་ཆི་ག་སློབ་གསོའི་ཐབས་ལམ་གི་དེ། ཨ་ནི་འདི་ནས་བྱུང་ནོ་གི་སློབ་གསོའི་ཐབས་ལམ། འདིའི་ནང་ནས་སྤྱི་དོན་ཡིན་ནོ་གི་སློབ་གསོའི་ཐབས་ལམ་ད་འུ་ཆོ་ད་ཚར་ནི་རེད། འདིའི་ནང་ནས་མཐོ་སྒང་ནས་སྐྱེས་ནོ་གི་རྩྭ་སྨན་ད་མཐོ་སྒང་གི་ཉེ་གོ་ཆོད་ནི་ད་ན། ཨ་ལེ་དེ་བས་ད་ངས་ཁྱེད་ཆོ་འདི་ཚར་འཇོག་གི་ནི་ཟེར། ད་ཁི་གེ་ཆི་ཟེར་ན། ད་འུ་ཆོའི་སློབ་གསོའི་ཐབས་ལམ་གི་ནང་ནས། འདི་འུ་ཆོ་ལག་ལེན་རང་བཞིན་གི་སློབ་གསོའི་ཐབས་ལམ་འདི་འདི་རྒྱལ་ཁབ་གི་སློབ་གསོ་སློབ་ཁྲིད་བཀོད་སྒྲིག་གི་ནང་ན་ཡོད་ནི་ཡ། འུ་ཚོ་འདི་ན་ཚོད་ལྟ་སློབ་ཁྲིད་ཟེར་ནི་ཟིག་ཡོད་ལ་ཟེར་ན། རྫས་འགྱུར་གི་ཚོད་ལྟ་སློབ་ཁྲིད། དངོས་ལུགས་ཀྱི་རྫས་འགྱུར་ཚོད་ལྟ་སློབ་ཁྲིད་དེ་མོ་དེ་ཡོངས་རྫོགས་ཡོད་མོ་ན་ཡ། དགེ་རྒན་ཁྱོད་ཤོད་ད། ང་མཚམས་མཚམས་སོང་དེ་ན་ལྟ་དེ་ཅི་ང་རྫས་འགྱུར་ཁང་ན་ཁྱེད་ཀྱི་ཚོད་ལྟ་གི་སློབ་ཁྲིད་ཟེར་ནི་དེ་ཉིན་གཞན་པ་མི་ཉན། ད་སོང་། གང་ན་ཡོད་ཟེར་ད། དེ་ད་བློ་རྒྱ་ང་བསྟན་རྒྱུ་ཅི་ཟིག་ད། ད་ཅིག་ཅིག་ཅིག་གི་ངོས་དུ་འུ་ཚོ་འདི་ན་མཛོད་ཁང་ཡིན། ཁྱོད་སུའི་མཛོད་ཁང་གི་ནང་ཤོག་ཤོག་རྫས་འགྱུར་གི་ངོས་དུ་ཁྱོད་ཀྱི་མཛོད་ཁང་ནང་བཞག་བཞག་ཅི་ཅི་ཅི་ཟིག་ད་ལོ་ཆ་ཟིག་གི་ནང་ནས་རུ་ཅོ་གི་དུག་རྫས་རུང་ད། ད་ཅི་ཅི་ཅི་ཟིག་སློབ་མ་གི་ལོ་ཀུན་གྱི་ཅི་གི་ནང་ན་ཁྱོད་མཛོད་ཁང་ནང་འཛུལ་བ་དང་ཟིག་ནས། མ་རེད། ད་ངས་ཅིག་གི་ངས་དེ་ཁུ་ར་མི་ཤེས། དགེ་རྒན་མ་ཁག་ཡོད་ནོ། འུ་ཆོ་རི་ཁ་མེད་ནི་མ་རེད། དེ་ཡང་རྐྱེན་དང་ཕྱི་རྐྱེན་དང་ནང་རྐྱེན་མང་ཟིག་གི་དབང་གིས་འུ་ཆོ་དེ་གི་ཆེད་ལས་གི་འུ་ཚོ་ཟེར་ན་ཚོད་ལྟ་དགེ་རྒན་གི་སློབ་ཁྲིད་དེ་མེད་ག་ད་ན། དེའི་སྔོན་ཐོན་ས་ཁུལ་ནས་སློབ་ཁྲིད་དེ་ཆེ་ཡོད་ནི་རེད། དཔེ་འཇོག་རྒྱུ་ན། དགེ་རྒན་ལས་སླ་གི་གཞུང་ལུགས་ཁྲིད་རྒྱུ་ན། དགེ་རྒན་བསོད་ནམས་ཚེ་རིང་གི་ལག་ལེན་གི་ཁུ་གི་བྱེད་གོ་ནོ་ལག་ལེན་ནི་འདི་རེད། ལག་ལེན་གི་དགེ་རྒན་དང་གཞུང་ལུགས་གི་དགེ་རྒན་གཉིས་ཀ་དགེ་རྒན་གཉིས། དེ་འདི་གཉིས་ཀ་ཟུང་འབྲེལ་ནི་ད་དེ་ལོ་དགུ་འཇུག་གི་ད་ནས་ན་ལེ། ཨ་ལེ། ད་གི་དེ་རེད་དེ་རེད། གཞུང་ལུགས་གི་རྫས་འགྱུར་གི་དགེ་རྒན་དང་རྫས་འགྱུར་ཚོད་ལྟ་གི་དགེ་རྒན་གཉིས་ཀ་ཟུང་འབྲེལ་གཉིས་ནི་ཡ། ད་འུ་ཆོས་ཆི་གི་གོ་ནས་ཟེར་ན་ད། རྫས་འགྱུར་ཤེས་དང་ཆི་ལག་ལེན་མི་ཤེས་ཟེར་ན་ཨ་ནི་གི་ཤེས་ཤིག་ཟེར་ནི་རེད་ལ། བཙན་པོ་ར་མི་བཟུང་ངེ་ན་ད། ཨ་ལེ། བཙན་པོ་ནི་ད་ཁུ་དུ་མི་ཤེས་ག་དེ་ཡང་ཟེར། ཚོད་ལྟ་རྒྱུ་དེ་རང་སྐད་ན་ཐུག་རྫས་ཀྱི་ཁ་ཤས་ད་ཆུ་བཟང་ཆེ་གོ་ནས་ན་ད། དེ་འདྲ་མི་འཇུག་དེ་ད་ཁུ་གི་ཚོད་ལྟ་མ་ཡེ་མ་ཡེ་ཟིག་གི་ཟིག་གི་ཟིག་གི་ད། ད་ཟེར་ཐུག་རྒྱུ་གི་ཀ་བ་ལ་ནམ་འཇུ་ན་ཆེ་ཆེན་གི་དེ་ད། རྒྱུགས་ཡོངས་རྫོགས་གི་ནང་གི་རྩིས་དངོས་རྫས་གསུམ་མ། སྐར་མ་བསྣན་བཏང་ན་ས་ཆ་400་500་ཟིག་རེད། རྩིས་རིག་ཁུ་རུ་དོ་ཚིགས་གི་ཐོ་རྒྱུགས་གི་ནང་ན་ངས་ཁུ་གི་བྲིས་ར་སྐར་མ་150། སྐར་མ་150་གི་ནང་གི་འུ་ཆོས། འུ་ཆོས། མཚོ་སྔོན་གི་དྲུག་དྲུག་པོ་གི་ཆ་སྙོམས་གི་སྐར་མ་ལེན་ཚད་ཆི་མོ་ཟིག་རེད། སྐར་མ་150་གི་ནང་གི་26་ཡིན་ནི་དེ་མ་རེད་ཡ། ད་འུ་ཆོས་རྩིས་རིག་ཧ་ལས་ཁུ་ག་ང་མཚམས་མཚམས་མ་འུ་ཚོ་འཇི་ན་རེབ་གོང་གི་སློབ་གྲྭ། སྐར་མ་26་མི་འདྲ་ལེན་གི་འདུག་མི་ཐུབ་ན། ད་འུ་སྐར་མ་130་ཆ་ཚིག་མེད་གི་ཟིག་ག་ཧ་ལ་ཡི་ཅི་ཡོད་ག་རྩིས་དངོས་རྫས་གསུམ་གི་ཚན་རིག་གི་སློབ་ཁག་ཏུ་ཚོ་སྐར་མ་500་ཡོད་ག་གནས་འདི་ན་སྐར་མ་100་ར་ལེན་ཐུབ་གི་མེད་ག་ད་གང་གང་ཧ་ལས་གོ་ད། དཔེ་འཇོག་བྱས་ན་འུ་ཆོ་འདི་ན་ར་མཐོ་འབྲིང་གི་དགེ་རྒན་ཡོང་གི་མིན་ན་རེད། གང་ལ་ཡོང་། འུ་ཆོ་ར་འུ་དེ་ར་གཅིག་རེད་ཡ། ངས་ཁྱེད་གཉིས་ཀྱི་མགོ་ལོག་དེ་ར་བལྟས་ཡ། རྒྱ་ཆ་སྙོམས་ཀྱི་སྐར་མ་26་རེད་ཡ། 150་གི་ནང་རྩིས་རིག་ཁུ་རོ་མི་འདི་མ་བལྟས་ཡ། 150་གི་ནང་དུ་སྐར་མ་26་ལངས་སོང་། དེའི་ནང་ན་ཚོད་ལྟ་ཡེད་རྒྱུ་གི་སྐར་མ་དེ་ཡོད་གི་ཟེར་ན། ཚོད་ལྟ་ཡེད་རྒྱུ་གི་སྐར་མ་ཧྲི་ཡན་ཇོ་ཤུ་གི་སྐར་མ་ར། ཧྲི་ཡན་ཇོ་ཤུ་གི་སྐར་མ། སྐར་མ་ད་དེ་ངས་བརྗེད་ད་ཡ། 60 70་ཟེར་གི་ཡ། 60 70་གི་སྐར་མ་དེ་འདི་ག་ཚེ་རྒྱུ་རྩ་ནི་ཟིན་གཞུང་གི་རྩ་མོ་ཟིན། རྒྱ་མ་འདི་སོ་དང་ཟིན། རྒྱ་རྡོ་ལ་ཀ་རྒྱ་མ་ཐུ་ཅན་ཟིན། འདི་ག་ལ་རྒྱ་རྡོ་ལ་ཀ་རྒྱ་མ་རྒྱ་རྡོ་རྒྱ་མ་འདི་དྲུག་ཅན་གོ་བཞག་བཏང་ན། དངོས་པོ་སྐར་མ་རྒྱ་མ་བཞི་ཅན་གོ་བཞག་བཏང་ན་དེ་ཁར་རྒྱུ་རེད། ཕལ་ཆེར་འུ་ཆོས་ཡིན། སློབ་མ་ཡོངས་རྫོགས་ཐིག་ལེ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 ། ཆི་ཟིག་ག་ཡིན་ན་ཁི་ཚོ་ཐལ་མ་མྱོང་། གཞུང་ཡིན་དུ་རྩ་མོ་ཟིག་མིན་ན་ནི། རྒྱ་མ་ཚན་རིག་ཟིག་དང་ཚ་སོང་མིན་ན་ནི། དེ་གས་ད་ལག་ལེན་སློབ་གསོ་ཟེར་ནོ་འདི་ད་འུ་ཚོ་འདི་ན་ཆེས་ནུས་ལྡན་གྱི་སློབ་གསོ། འཛམ་གླིང་རང་བཞིན་ན་ཆེས་ཁྱབ་གདལ་ཆེ་བའི་སློབ་གསོ། དང་ང་ཟིག་ངས་ད་ལོ་10་ཐམ་པ་ཡན་ཆད་ཡན་ཆད་ཀྱི་ང་ཟིག་འཛམ་གླིང་གི་སློབ་གསོ་དེ་དབྱེ་ཞིབ་སྐོར་ནས་དེ་ནས་ལོ་རྒྱུ་ཆ་ཡོངས་རྫོགས་སྒྲིག་དང་དེ་དེ། འུ་ཆོའི་ཀྲུང་གོ་གི་སློབ་གསོ་ནི་ཆི་ཟིག་རེད་ཟེར་ན། ཤེས་བྱའི་སྤུས་ཚད་འདི་དག་འདི་འཛམ་གླིང་གི་དང་པོ་ནས་གཉིས་པ་ཐོན་ད། ཀྲུང་གོ། ཁུ་གི་ཤེས་ཡོད་མེད་དེ་གི་ཆ་ནས་བཤད་ཀྱི་ན། ཨ་ལེ། དེ་འཕྲོ་ད་ལག་ལེན་རང་བཞིན་གྱི་ལག་པ་འགུལ་ཡས་གསར་གཏོད་དྲ་ལག་པ་འགུལ་ཡས་དེ་རང་གི་ཚོད་ལྟ་རྒྱུ་དེ་དག་འཛམ་གླིང་གི་ཆེས་རྗེས་ལུས་ཀྱི་རྗེས་ལུས། དེ་བཞིན་དུ་འུ་ཆོ་མཐོ་སྒང་གི་དེ་ད་ལྷག་པ་དེ་ནི་རྒྱ་མ་ཚེ་ཚོད་ར་མི་ཤེས་ནི་དེ་སྐར་མ་ཐིག་ལེ་ལེན་དེ་དགེ་རྒན་གི་ལག་སྟངས་ཟིག་ནི་སློབ་མ་ལག་སྟངས། ངས་འུ་ཚོས་ཐབས་སྟུ་སྤྲད་ཟིན་ནོ་འདི་སློབ་མ་རིག་སྟུ་མ་རེད། དགེ་རྒན་ཐབས་སྟུ་སྤྲད་ཟིན་ནོ་འདི་ཨ་དེ་རེད་འགན་ན། ངས་དགེ་རྒན་ཆོ་ག་ལོག་ཡོད་ག་དེ་བྱུང་གི་ཡིན་ན་སྐད་ཆ། རང་ང་ཁ་ཚ་ནོ་སྐད་ཆ་ལྗིད་མོ་ཟིག་བཤད་བཏང་ནི་མིན་ད། ང་འདྲ་བ་ཟིག་གི་ཆེ་གཏམ་ཟིག་བཤད་ན་དགེ་རྒན་རྣམ་པ་འདི་མོ་ཤེས་ཡོན་ཅན་མང་ཙམ་མཛའ་ནི་ཟིག་མ་རེད་ཡ། མཛའ་ནི་ཟིག་མ་རེད་ད། ད་འདི་ཁུ་ཆུ་འདྲ་མོ་གི་མ་ད་ཁྱེད་ཆོ་གི་བཤད་དང་། དེ་སྟབས་ཀྱིས་ན་རྩ་མོ་ཡིན་ནི་སྡུག་ཐུང་མི་དགོས་ལེན་ཡོད་ག་མ་རེད་མིན་ན་དེ། དེ་དག་གི་ད། ཨོ་ལེ། ད་སྒྲུབ་གཞུང་ལག་ལེན་རང་བཞིན་གྱི་སློབ་གསོའི་ཐབས་ལམ་ཟེར་ནོ་དེ་དེ་མོ་ཟིག་རེད། ད་ཁི་གེ་ཆི་རེད་ཟེར་ན། འོ་ཟུང་གི་ན། འདི་ལག་ལེན་ལ་བསྡད་ན་ཆི་མོ་ཡེད་དགོས་གི་ཟེར་ན། ཤེས་བྱ་དེ་ངེས་པ་གི་ལོག་གི་འཇུག་རྒྱུ་གི་འདུ་ཤེས་གསར་བ་ཟིག་དགོས་གི། ཁ་རྩང་སློབ་གསོ་གི་འདུ་ཤེས་ཁོ་ན་ར་ཙམ། ཁ་རྩང་མཐོ་སྒང་གི་སློབ་གསོ་གི་འདུ་ཤེས། མཐོ་སྒང་གི་སློབ་གསོ་གི་སྒྲུབ་ཐབས། མཐོ་སྒང་གི་སློབ་གསོ་གི་ཐབས་ལམ། མཐོ་སྒང་གི་སློབ་གསོ་གི་འོ་ཟོ་གི་ན་ཚད་གཞི། ཞིག་ཇེ་ཧྲ་ཇེ་ཧྲ་འདུག་དེའི་ནང་གི་ད་ཁ་ཆེ་རེད། ཤེས་བྱ་ངེས་པར་འགྱུར་བའི་འདུ་ཤེས་དེ་དག་ཏུ་སློབ་ཁྲིད་གི་དེའི་འདུ་ཤེས་མེད་དང་ན་ད་མ་རྩ་བ་ཉིད་དུ་ཤེས་བྱ་ཟིག་ནོར་མ་ཤེས་ད་མཉམ་མ་ཞིག་མེད་ན། ད་དོན་དུ་སོང་གི་རེད། འུ་ཆོ་ངས་མགོ་ལོག་བྱུང་གི་དེ་སོང་གི་འུ་ཆོ་ཁུ་དྲུག་པོ་དེ་ཡིན་རེད་ཟེར་ན་ད། ཁུ་དྲུག་པོ་དེ་ཡིན་རེད་ཟེར་ན་རེད། དེ་གི་ཁ། ད་ཁུ་ཆི་རེད་ཟེར་ན། གཡག་ཏོག་གི་རྩྭ་ཟ་བ་ལྟ་བུའི་འདུན་པ་དགོས་གི། གང་ལ་འདུན་པ། སྒྲུབ་བྱུང་ལག་ལེན་རང་བཞིན་གྱི་སློབ་གསོའི་ཐབས་ལམ་གྱི་འདུན་པ་དགོས་གི། དེ་འདུན་པ་མེད་དང་ན་ད་དགེ་རྒན་ཆེས་འདི་གི་ཐབས་ལམ་དེ་རང་གི་ར་མ་ཤེས་ན་ད་སློབ་མ་ཆོ་ཁྲིད་མེད་སོང་ནི་རེད། ད་དེ་ད་ལག་ལེན་ད་འཛམ་གླིང་གི་དེ་ག་སྒྲིག་ཡོང་ན་ད་འུ་ཆོ་ཤེས་ཡོད་ཆོ་ལག་ལེན་གི་ད་ཐ་ཁ་ཚིག་གི་སོང་ནི་རེད་དེ་མིན་ན། དེ་རེད། ད་དེའི་གཞུག་ནས་ད་ཆི་རེད་ཟེར་ན། གཡག་ཏོག་གི་རྩྭ་ཇི་ལྟར་ཟ་ཚུལ་གི་ཐབས་ལམ་ར་སྒྱུ་རྩལ་དེ་ད་མཁས་དགོས་ནི་རེད། ཞིབ་ཆ་པ་དགོས་ནི་རེད། དུས་རབས་21པ་གི་མིའི་རིགས་བླ་སྲོག་གི་བཟོ་སྐྲུན་པ་དེ་དཀའ་མོ། རླབས་ཆེན་གི་ནང་གི་རླབས་ཆེན་ཟིག་ཡང་རེད་ལ། དཀའ་མོ་གི་ནང་གི་དཀའ་མོ་ཟིག་ཡང་རེད་ཟེར་ནོ་ན་ར། དེ་དགོས་གི་ཟེར། དེ་ལྟ་ན་ད། ད་ཤེས་ཚད་གི་ཁ་ལག་རྩལ་ན་འདང་ང་། ད་གང་ཡིན་གྱི་རེད་ཟེར་ན། ད་རྩལ་གཉིས་ཀྱི་ཉིང་བཅུད་ཡིན་གྱི་རེད། 核心技术 ཡིན་གྱི་རེད། 核心技术 ཟེར་ན་ད་རྒྱལ་འབངས་སྤུས་ཚད་ལ་ལྟ་ན་ད 核心技术 ལ་འོ་མི་ཉེ་རེ་རེ་ན། ད་འདི་དག་པོ་འདི། ད་ཁི་གི་རྒྱལ་འབངས་གི་སྤུས་ཚད་ལ་འདི་ཡོད་གི་མེད་གི་ལྟ་དཔྱད་ཟེར་རེད། འདི་གལ་ཆེ་ནང་གི་དོན་ཆེན་ཟིག་རེད། ད་དེ་ཡིན་ད་ན་ད། ལྔ་བ་ནོ་གང་རེད་ཟེར་ན། དེ་རིང་གི་འདི་ངས་ལྔ་བ་ནོ་ཟེར་གོ་ནོ་འདི་ག་འུ་ཚོས་ངས་འདི་ག་ཐུ་ཞོག་ནོ་འདི་རང་ང་དང་པོ་གཉིས་པ་གསུམ་པ་ཟེར་ནས་དེ་མོ་ཐུ་ཞོག་ནོ་ཟིག་མ་རེད་ཡ། གནའ་རབས་ཀྱི་སློབ་གསོ་གི་གཞུང་ལུགས་ལས་བྱུང་བའི་ཕ་དམ་པ་སངས་རྒྱས་ལྟ་བུ། དེ་ཕ་དམ་པ་སངས་རྒྱས་ཟིག་ཡིན་གྱི་ན་འཛམ་གླིང་གི་སློབ་གསོ་རིག་པ་ཅིག་ཁྱད་པར་དུ་མཐོ་སྒང་སློབ་གསོ་གི་ཚེ་གང་ང་མཐོ་སྒང་གི་ཆུ་དང་ཆུ་འདི་ཏག་ཏག་ཚེ་གང་ང་ལས་དང་ནོ་གི་མྱི་དེ་མོ་ཟིག་ཡིན་མི་ཚད། མེས་རྒྱལ་ནང་ལོགས་ས་ཁུལ་ནས་ཁི་གེ་ཆི་རེད་ཁུང་ཙི་ར་མིན་ཙི་གི་ཁི་གེ་གཞུང་ལུགས་དེ་དག་ལོ་20ཐམ་པ་ཟུང་འཇུག་ནས་ཁྱབ་གདལ་ལ་བཏང་ནི་གི་དེ་མོ་མྱི་མིང་གྲགས་ཅན་ཟིག་རེད་ན་ད། དེ་བྱུང་གི་རླབས་ཆེ་ནོ་གི་མྱི་ཟིག་ཡ། དེ་ལ་ཚོགས་གི་སྤྱི་དོན་ནི་ངས་འདི་མོ་ཡོད་ཁ་སྤྱི་དོན་ཡིན་ཤེས་ཀྱི་མ་རེད་ཡ། ཤེས་ཀྱི་མ་རེད། ཨོ་ལེ། འདི་ཐམས་ཅད་ཀྱི་འདི་དག་འདི་འུ་ཆོས་ཕ་ནོར་འདྲ་མོ་ན་ད། འདི་ཁ་གི་ད་ཞེ་ཆེ་བློ་སྒོ་འབྱེད་ཐུབ་གི་དེ་ར། འུ་ཆོ་ཞེ་ཆོ་ཕན་ཐོགས་སོང་ད་ད་ཡག་ག་ཨོ་ལེ། ད་དང་མ་གི་མཁས་པ་ཧ་ནི་གི་སྤྱི་དོན་ཡོད་ནོ། འདི་དེ་རིང་ནས་ལས་ལོ་130གི་ཡར་སྔོན་ན། ཨའོ་ཧ་ཁྲི་ཟེར་གོ་ནོ་དེ་གི། ཁི་ཚང་གི་དེ་གི་སློབ་གསོའི་ཐབས་ལམ་ལྔ་བོ་འདི་སློབ་ཁྲིད་ཀྱི་ཐབས་སློབ་དང་ཁྲིད་ཀྱི་ཐབས་ལམ་ཟིག་ཅིག་གསུངས་ཡོད་གི་ཡ། ད་སྐྱེས་བུ་དམ་པ་དེ་གི་དེ་སློབ་གསོ་མཁས་ནི་མོ་ན། ཨོ་ལེ། དེ་སློབ་གསོ་མཁས་ནི་ད་ཁི་གི་ཡིན་གྱི་ན་འོ་གངས་ཅན་གི་མཁས་པ་མང་བོ་ཟིག་དེ་གི་སྐྱེད་སྲིང་ཡིན་གི་ཡ། ཇག་ཉང་དེ་ཐོག་ཏུ་སྐྱེད་སྲིང་ཡིན། ཨོ་ལེ། ད་དེ་གི་ཁི་གི་ཆི་རེད་ཟེར་ན། ད་དེ་ནས་བཟུང་སྟེ་ལོ་130ཡས་མས་གི་བར་འདི་དག་པོ་འདི་ཡང་ཁི་གི་ཆི་རེད་ཟེར་ན་ཆོས་ལུགས་རིག་གཞུང་གི་འུ་ཚོས་མཁས་པ་བྱེད་ཚུལ་གྱི་ཐབས་ལམ་ཟིག་མིན་ད། རིག་གཞུང་སྤྱི་གི་ཐབས་ལམ་ཟིག་གི་ནང་ད་ལྟ་གླེང་མོལ་ཡེད་གོ་ནི་ཆེས་ཉུང་ཉུང་ཡིན་ནི་རེད། ད་དེ་རིང་ངས་འདི་མོ་ཟིག་མཚམས་སྦྱོར་ཡ་བྲིས་ནས་དེ་ག་ཡོད། འདི་དག་པོ་འདི་འུ་ཆོས་ཡིན་གྱི་ན་ཀྲུང་གོའི་རིག་གཞུང་གི་ཉིང་བཅུད་རེད། མཐོ་སྒང་ལག་ལེན་ལས་བྱུང་བའི་ཆེས་ཕུལ་བྱུང་གི། འུ་ཚོ་ཡིན་གྱི་ན་དངོས་པོ་མ་ཡིན་པའི་རིག་གཞུང་གི་ཆེས་ཕུལ་དུ་བྱུང་ཉིང་བཅུད་ཀྱི་ནང་གི་ཉིང་བཅུད་རེད་ཟེར་ན། འདི་མོ་ཟིག་རེད། ད་འབྲས་བུ་གདེང་འཇོག་རང་བཞིན་གྱི་སློབ་ཁྲིད་ཐབས་ལམ་ཟེར་ནོ་དེ་ཆི་མོ་ཟིག་རེད་ཟེར་ན། ད་མཁས་པ་ཚོ་གིས་གསུངས་ན་ཆི་ཟེར་ཡོད་གི་ཟེར་ན། འབྲས་བུ་ཉི་མ་སྤྲིན་ལས་གྲོལ་བ་ལྟ་བུ་ཟིག་གིས། འབྲས་བུ་ཟེར་ནོ་དེ་གང་རེད་ཟེར་ན། སློབ་ཁྲིད་ཟིག་དང་འབྲས་བུ་ཟིག་དགོས་ག་ན། བྱ་བ་ཆི་ལས་ནི་འབྲས་བུ་ཟིག་དགོས་མོ། ཁྱེད་སྐར་མ་45གི་ནང་སློབ་དང་ཁྲིད་ཀྱི་བརྗེ་རེས་རེ་རེ་ནི། ཁི་ཉི་མ་སྤྲིན་ལས་གྲོལ་བ་ལྟ་བུའི་གྲོལ་ཐེངས་རེ་རེ་ཡིན་གོ། དགེ་རྒན་དང་སློབ་མ་གི་སྐར་ཆ་45གི་ནང་གི་བརྗེ་རེས་རེ་རེ་ནི། ཨོ་ལེ། ཉི་མ་སྤྲིན་ལས་གྲོལ་ཐེངས་ཆུང་ཆུང་རེ་རེ་ཡིན་གོ། སྐར་མ་45བོ་ནན་བཏང་ན་གྲོལ་ཐེངས་ཆེན་པོ་རེ་རེ་ཞིག་ཡིན་གོ། དེ་ཡིན་མིན་གི་གདེང་འཇོག་དེ་སུས་ཡེད་གོ་གི་ཟེར་ན་ད། དགེ་རྒན་དང་སློབ་མ་རང་གིས་རང་གིས་ཡེད་གོ་གི། དེ་ག་སློབ་ཁྲིད་ཀྱི་ཐབས་ལམ་འདི། འདི་ལྟ་བུར་འཛམ་གླིང་གི་འུ་ཚོ་འདི་ན་素质教育གི 教学方法 དེ་གི་ནང་ན། འུ་ཚོ་འདི་ན་ལྡོག་འདྲེན་ཟེར་ནི་གཅིག་བ་ན། འབྲས་བུ་ལྡོག་འདྲེན་གི་སློབ་གསོའི་ཐབས་ལམ་ཟེར་འོང་། ལྡོག་འདྲེན་ཟེར་ནོ་ཁི་ཆི་རེད་ཟེར་ན། སྤྱི་སྡོམ་ཆུང་ཆུང་ཟིག་དང་། ཆིག་སོང་ནོ་ནང་ཀ་ཙག་ཅིག་གོ་གི། འདི་དག་འདི་གི་ནང་གི་འདི་མ་འགྲིག་ཟིག་ཁྱེད་མཉམ་འཇོག་ནོ་ཧྲ་གི་ཟིག་རང་གིས་རང་གི་སྤྱི་སྡོམ་ཟིག་ནོ་གདེང་འཇོག་ཟིག་ནོ། དགེ་རྒན་རྣམ་པ་ར་སློབ་གཙོ་རྣམ་པ་གི་འདི་དག་འདི་སྐད་ཤེས་ར་ད། རང་གིས་རང་གི་གདེང་འཇོག་ཤེས་ར་ད་ཧྲ་ནི་རེད། ད་ཕུན་སུམ་ཚོགས་པ་ཡིན། རང་གིས་རང་གི་གདེང་འཇོག་ར་སྤྱི་སྡོམ་རེ་རེ་ནི་རང་ཉིད་འཕེལ་རྒྱས་རེ་རེ། ཁྱེད་སློབ་དང་ཁྲིད་ཀྱི་བརྗེ་རེས་ཀྱི་ནང་ནས་རང་གི་སློབ་གསོ་བ་མཁས་པ། སློབ་ཁྲིད་པ་མཁས་པ། སེམས་ཁམས་རིག་པ་བ་མཁས་པ། སློབ་གསོ་བ་མཁས་པ་ལོག་འགྱོ། མ་ལོག་ས་འགྱོ་མ་རེད། དེ་ལོག་ཡིན། ཨོ་ལེ། དེ་གི་ད་དེ་མ་ཡིན་ན་ད་ཁྱེད་སློབ་གསོ་གི་གདེང་འཇོག་ཅིག་ར་མ་ཡ་གི་གི་དེ་ན་ད། ད་སློབ་གསོ་ཅི་ཡོང་ངས་ཁྱོད་གདེང་འཇོག་གི་དགོས་ད་ཚོ་ད་ཁྱོད་དཔེ་བླངས་སློབ་གསོ་ཅིག་གི་བཙན་པོ་འདྲ་མོ་ཡིན། ཁྱེད་ཁས་མ་བླངས། དེ་གཉིས་ཀྱི་བར་ནས་ད་ངོ་མ་རེད་ལོག་གི་ད་དེ་ཁྱེད་ཡིན། དེ་ད་ཤོང་ངེས་ཡིན་ན་རང་གི་ལས་རྒྱུ་རེད། སྐར་མ་45ནང་ལས། སློབ་གསོ་ཞིབ་འཇུག་པ་གི་ཁྱོད་དེ་དགོས་ད་ཚོ་ད་སློབ་མ་བརླག་ཚར་ད་ད་རང་གི་ད། སློབ་མ་ར་དགེ་རྒན་གཉིས་ཀ་ལོག་གི་སྤྱི་དོན་ཡིན་དང་ད་ཨོ་ད་ཙང་དུ་མ་འགྲོ་ཟེར་ཨ་ནང་དཀའ་ངལ་ལས་ཆེ་འདི་ཧ་ལ་ཡིན། ཡང་ཕལ་ཆེར་གཅིག་ཡོད་ཀྱི་མོ། ད་བར་ཚན་རིག་ཟེར་ནོ་འདི་ཆི་ཟིག་རེད་ཟེར་ན། འཛམ་གླིང་གི་ཚན་རིག་པ་ནི་ཚན་རིག་འདི་མཐར་གཏུགས་ན་ཆི་ཟིག་རེད་ཟེར་ན། ད་མཐར་གཏུགས་བྱས་ན་ཁི་ཧྲིན་ཀི་ཟིག་ཡིན། ཧྲིན། ཡ་ར་ཧྲིན་ཅི་ནོ་ཧྲིན་ན་ཀི། ད་དེ་ཆི་ཟིག་རེད་ན། ཧྲིན་ཀི། འུ་ཆོའི་བོད་སྐད་ཀྱིས་བཤད་ན་ཚན་རིག་ནི་མཐར་གཏུགས་ན་ཚད་འཕེལ་ཅིག་ཡིན། ཇེ་མཐོ་ཇེ་མཐོ་གཏོང་ཚད་རིམ་འཕེལ་རྒྱས་གཏོང་ཐུབ་ནི་ཡིན། འོ་ན་ད་འུ་ཆོས་འདི་ཚད་འཕེལ་ང་རེད་མོ། ད་ཚན་རིག་གི་སློབ་ཁྲིད་བྱེད་ཐུབ་རེད་ལ་ན། ངོ་མ་གི་ཚན་རིག་གི་སློབ་ཁྲིད་བྱེད་ཐུབ་ཡིན། སློབ་མ་ཚད་འཕེལ་དུ་གཏོང་རྒྱུ་ཡོད་ན་ཚན་རིག་གི་སློབ་ཁྲིད་ཡིན། དགེ་རྒན་ཚད་འཕེལ་དུ་གཏོང་རྒྱུ་ཡོད་ན་ཚན་རིག་གི་སློབ་ཁྲིད་ཡིན། ཨོ་ལེ། ཚད་འཕེལ་ནི་མཐར་གཏུགས་ན་ད་ཚན་རིག་འདི་རེད་ཟེར་ན། དེ་ལྟ་གི་ད། ཚན་རིག་གི་སློབ་གསོ་འདི་ཚོ་མཚོན་གྱི་ན། འུ་ཆོ་ཡིན་གྱི་ན་འུ་ཆོ་ང་ཚོ་ཙམ་པོ་ད་འདི་ནི་མ་འུ་ཆོ་ཧ་ནི་ཧྲི་ཕན་ཀྲོན་ཡིན་སློབ་གསོ་བ་ཡིན། འུ་ཆོ་གཅིག་པུར་མ་རེད་ཡ། ང་ར་དེ་ཟིན་ནི་ངས་ཚང་ཚང་། ད་ཅན་རོང་བསྟན་འཛིན་ན་བོད་ཀྱི་སློབ་གསོ་བ་ང་དང་ད་བོད་ཀྱི་སློབ་གསོ་བ་ཟིན་ན་ཁྱེད་ཀྱིས་ཅིག་ཅིག་མི་ཤེས་གི་ར་ཟིན། ད་ཧ་ར་སློབ་གསོ་གི་སྟེང་ནས་དེ་གི་ཚེ་གང་གི་ཟེར་ཐོང་ནོ་དེ་མི་དེ་རེད་ཟེར་ན་ད། ད་དེ་གི་ཟེར་གྱི་ན་ཟིག་ནས་ཟེར་ན། ངོ་མ་ངས་ངོ་མ་ཟེར། དེ་མ་ཡིན་ན་སློབ་གསོ་བ་ཟེར་ནི་ད་ཧ་ནམ་ཟིག་འདྲ་མ་ཟིག་ཡིན་གྱི་ནོ་ལས་ད་ཧ་ནི་གི་ཧ་ནམ་མ་ལག་ར་ཡིན་ན་ད་ཆི་ཟེར་ན། ན་ནང་ཟིག་ག་ཟིག་ངས་ཚགས་པར་ཟིག་ག་ག་ནས། འུ་ཚོ་ཡིན་ན་ཀི་སི་དོན་འགྲུབ་རྒྱལ་བཤད་པ་དང་། ཀི་སི་དོན་འགྲུབ་རྒྱལ་དེ་ང་ཚོ་ཡིན་ན་དགའ་ནི་རེད་ཡ། དགའ་ནི་རེད། ད་དེ་འུ་ཚོ་ཡིན་དེ་བསམ་བློ་དགའ་གི་ཡ། ངས་འུ་ཚོ་ཡིན་ན་ཁེ་ཕང་ད་ཁོ་སྒོ་འབྱེད་རང་བཞིན་གྱི་མཁས་པ་ཞིག་མི་འདུག་ཨ་ལ་སྒོ་འབྱེད་རང་བཞིན། འདི་གི་དེ་ཁོ་ཀི་སི་དོན་འགྲུབ་རྒྱལ་འུ་ཚོ་བསམ་བློ་བ་མ་རེད་ཟེར་གི་ཡ། ཁོ་ད་ཁོ་གི་བརྗོད་གཞི་ན་མི་བསམ་བློ་བ་མ་རེད། ད་ཁོ་ཀི་སི་ལུ་ཤིང་གི་འདི་འདི་འདི་ཟེར་ཡོང་ནོ་འདི་ཡང་ཁོ་གི་འདི་འདི་འདི་ཟེར་ལེ། ད་ངས་བྱང་རྩེ་ནས་བརྡ་འཕྲིན་ཟེར་གི་ན། ཁྱེད་འུ་ཟོ་ཡིན་ན་བསམ་བློ་བ་ཡིན་མིན་གི་གདེང་འཇོག་དེ་གདེང་འཇོག་མ་རེད། བསམ་བློ་བ་ཡིན་མིན་གི་གདེང་འཇོག་དེ་ཁྱོད་འདྲ་མོ་འདི་མོ་འདི་གི་འགྲིག་ནི་མ་རེད་ཟེར་ན། ཁྱེད་སེམས་ཁམས་རིག་པ་གི་བསམ་བློ་རིག་པ་གི་གཞུང་ལུགས་ཆེད་ལས་ཡང་མིན། ལག་ལེན་ཡང་ཡིན་མ་མྱོང་། ཞིབ་འཇུག་ཡང་ཡིན་མི་ཤེས་ནོ་ཅན་པོ་དེ་གི། ཡིན་ན་མིན་ན་ད་ཁི་གི་འུ་ཟོ་ཡིན་ན་ཀི་ཤི་ལུ་ཤིང་གི་བསམ་བློ་བ་དེ་བསམ་བློ་བ་ཆེ་བོ་ཡོད་ནི་རེད། འུ་ཆོའི་སློབ་ཆུང་གི་སློབ་མ་རེ་རེ་བསམ་བློ་བ་ཁི་རེ་རེ་ནི་གདེང་འཇོག་ཤེས་ནས་རང་གི་སེམས་མ་དྲན་གྱི་འདུག་ནི་ཡོངས་རྫོགས་བསམ་བློ་བ་ཡིན་ནི་རེད། ཡོངས་རྫོགས་སློབ་གསོ་བ་ཡིན་ནི་རེད་ཟེར་ནས་ཐག་ལ་འཇོག་ནི། ཨ་ལས་དེ་ག་ད་ངས་དེ་ཟེར་ད་ང་ར་དེ་ཟེར་གྱི་ན་ཟིག་ན་དེ་ཟེར་ན་མི་འཛའ་ནི་ཟིག་མ་རེད་ཟེར་ནས། ང་རང་གི་མཚོན་གྱི་ན། རླངས་འཁོར་གྱི་སྟེང་ནས་སྟོད་ལ་གཅིག་གི་སྨད་ལ་གཅིག་གི་ད་དེ་ག་ཚེ་གང་གི་ཟེར་སོང་གི་མི་དེ་རེད། ཡིན་ན་ཡང་གང་གི་དོན་དག་གཅིག་ནི་རེད། སློབ་གསོ་གི་དོན་དག་གཅིག་ནི་རེད། ཨ་ལས། དེ་དག་གི་ད་ཁོས་ཅི་རེད་ཟེར་ན། ད་འུ་ཆོ་ར་གི་རེད། འུ་ཆོས་དེ་ག་ཟེར་ན། ད་བ་ཁོ་འུ་ཆོ་ཡང་ཐམ་ཚང་མ་འུ་ཆོ་ར་ཡང་ཁམས་སྐྱོ་ན་མོ་ཡིན་ཅིག་དེ་ག་ད་ཧ་ལ་ཚད་ལས་ན་འགྲོ་རེད་ཟེར་གི་ནི་རེད། ད་ང་ཚོ་དགེ་རྒན་ཟིག་གི་མྱིང་ཡིན་ནི། དེ་མོ་ད་ཟེར་གི་འདུག་ཤེས་ནི་མ་རེད་ཟེར་ནས་ན། དགེ་རྒན་ཟེར་ནི་འུ་ཆོ་ར་བ་ཟིག་ཡིན་ནི་རེད་ཟེར། འུ་ཆོ་དུས་རབས་ཀྱི་འདི་རྒྱལ་ཁབ་ཀྱི་སྐྱེད་སྲིང་ནི། སློབ་གསོའི་ཆེད་ལས་ཀྱི་དེ་གི་སྐྱེད་སྲིང་ཞིག་དང་དོན་ལྔ་དགེ་རྒན་ཟིག་འདྲ་མ་ཟིག་ཡིན་ནི་ཟེར་ན། ང་ཚོ་གཉིས་མི་འདུག་ཟེར་མ་ན། དེ་ད་སྤོབས་པ་ཡོད་གི་ཞེ་འོས་ཟེར། མཐོ་སྒང་གི་སློབ་གསོ་འདི་ནང་ནས་ངས་ངོ་མ་བཤད་ཡ། མཐོ་སྒང་གི་འདི་ནས་ས་ཆ་འདི་ནས་སློབ་མ་འདི་ཚོ་ཞབས་ཕྱི་དེ་ཉི་མ་གཅིག་འདི་ཐུག་ན་བླ་ཆེན་གྱི་ཉི་མ་གཅིག་ཡིན་ནི་རེད། གཉིས་འདི་ཐུག་ན་བླ་ཆེན་གྱི་ཉི་མ་གཉིས་ཡིན་ནི་རེད། ད་བར་སྲིད་ཇུས་ནི་མ་ཟིག་ཡག་གི་མོ། རང་གི་ཁེ་ཁེ་ཡོད་ཚད་དེ་མི་དགོས་ན་འུ་ཆོ་གང་དགོས་ནི་ཟེར་ན། ང་ལོ་ལོན་ཟིག་རེད་ཟེར། དེ་རིང་ཁྱེད་ཚོ་ཧྲ་ལ་ཟིག་ཤེས་ཟེར་ན་མདོར་བསྡུས་ན་དེ་བྱེད་པ་ཟེར་ན་དེ་མིན་ད་དེ་ཡན་ཆད་ནས་ང་ཅིག་ཤེས་བྱ་ཡ་མཚན་ཅན་ཟིག་བྱེད་ཀྱི་ཡོད་ནི་མ་རེད་ཟེར། ད་འུ་ཚོ་ཡིན་ན། མགོ་ལོག་ས་ཆ་ཡིན་ན་ར་ད་ཅི་ངས་བཤད་ནོ་གི་སློབ་གསོ་བ་རྒན་པ་ཨ་སྡུག་མཐོང་ནོ་མང་ང་ཟིག་གི་གཅིག་གི་རྗེས་གཅིག་ཐུག་གི་གཅིག་མུ་མཐུད་དུ་ཐུག་གི་ཐུག་གི་སོང་ན་ད་ཇེ་རྒྱས་ཇེ་ལེགས་ཡིན་ནི་རེད་ཟེར། མགོ་ལོག་གི་འཕེལ་རྒྱས་རེ་བ་ཡོད་ནི་རེད་ཟེར། ད་མགོ་ལོག་གི་སློབ་གསོ་འདི་དག་འདི་ད་དུས་ཉིན་རེ་ལས་ཀྱང་ཉིན་རེ་ཇེ་ལེགས་ནས་ཇེ་མཐོར་སོང་ནས་མཐར་ཉི་མ་སྤྲིན་ལས་གྲོལ་བ་ལྟ་བུའི་འབྲས་བུ་ལེགས་པ་ཞིག་སྨིན་པའི་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ཁྱེད་ཀྱིས་མཐོ་ དོན་འདི་དང་འཚམ་པའི་སློབ་གསོ་གི་ལག་ལེན་དང་སློབ་གསོ་གི་གཞུང་ལུགས་ཤིག་ནང་འདྲེན་བྱེད་རྒྱུ་འདི་དག་དེ་མགོ་ལོག་ས་ཁུལ་གྱི་ཆེས་གལ་ཆེ་བའི་ཆེས་ཕུལ་དུ་བྱུང་བའི་སློབ་གསོ་གི་ལག་རྩལ་དང་སློབ་གསོ་གི་གཞུང་ལུགས་ཡིན་ཟེར་གོ་ནོ་འདི་དག་དེ་ཨ་ཆོ་ཐམས་ཅད་ཀྱི་སེམས་ན་བཟུང་རྒྱུ་ཟེར། དེ་གཅིག་རེད། དེའི་འཕྲོ་ནས་ཆི་རེད་ཟེར་ན། བསམ་བྱུང་ཞིབ་འཇུག་རང་བཞིན་གྱི་སློབ་ཁྲིད་བྱེད་ཐབས། བྱང་བའི་ལུགས་འདི་པ་ལྟ་བུའི་ད་སློབ་ཁྲིད་བྱེད་ཐབས་འདི་དག་འདི་དགེ་རྒན་ག་ལ་དགོས་ནོ་དེ་རེད། འདི་ཡིན་གྱི་ན་ཧ་ཅང་ཆ་རྒྱུས་ཡོད་དགོས་ནོ། སློབ་མ་ལ་ཆ་རྒྱུས་ཡོད་དགོས་ནོ། སློབ་ཁྲིད་ལ་ཆ་རྒྱུས་ཡོད་དགོས་ནོ། སློབ་དེབ་ལ་ཆ་རྒྱུས་ཡོད་དགོས་ནོ། ཤེས་བྱ་ལ་ཆ་རྒྱུས་ཡོད་དགོས་ནོ། འདི་བྱེད་དགོས། དེ་ལྟ་ན་ཨ་ཆོས་ཆི་ཟིག་རེད་ཟེར་ན། དགེ་རྒན་གྱིས་ད་གསུང་གོ་ནོ་ལ་ཆི་རེད་ཟེར་ན། ད་སློབ་མ་ཡོངས་ལ་ཁྱབ་པ། བྱིས་པའི་སྐད་ཆ་བཤད་ཤེས་པ་འདི་མོ་ཟིག་གཏོང་དགོས་གི། འདི་དག་འདི་དེང་རབས་སློབ་གསོ་གི་གཞུང་ལུགས་དང་ཡང་འཚམ་པ་འདི་མོ་ཟིག་རེད། ད་ཨ་ཆོ་མཚོན་གྱི་ན་འདི་མོ་གི་སྟེང་ནས་རེ་བ་ཆེན་པོ་ཡོད་ནི་མ་རེད། དེ་ལྟ་ན་ཡ་ཧ་ད་པ་གི་མི་རིགས་ལྟ་བུ་ལ་མཚོན་གྱི་ན། སློབ་ཁྲིད། བྱིས་པ་ལ་སློབ་ཁྲིད་བྱེད་དགོས་ན་ངེས་པར་དུ་ཆི་རེད་ཟེར་ན། གཞན་ཡིག་གི་གཞི་གྲོང་རང་བཞིན་གྱི་དཔེ་དེབ་500་ལྷག་ཅིག་ཡིན་ན་མིན་ན་ལྟ་དགོས། དེ་དག་དེ་སློབ་ཆུང་གི་དགེ་རྒན་ཟིག་གི་ཆེས་མ་མཐའ་གི་ཆི་རེད་ཟེར་ན་ཆ་རྐྱེན་རེད། གལ་ཏེ་དེ་ལྟ་བུ་ཞིག་མི་བཏང་ན། བྱིས་པ་གི་སྐད་ཆ་བཤད་མི་ཤེས་གི། བྱིས་པ་གི་སློབ་ཁྲིད་བྱེད་མི་ཤེས་གི། བྱིས་པ་གི་བསམ་བློ་མི་རྟོགས་གི།